འོ་ད་ང་ཚོ་སོག་ལུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་མཚམས། དེ་ནས་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་དེ་ནས་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས། དེ་ནས་དོན་གཉིས་པ་ད་ཐུན་མིན་ནང་གི་སྔོན་འགྲོ་རེད། དེ་ལ་ཡང་དོན་རྣམ་པ་དྲུག་ཡོད་པའི་ནང་ནས། ད་དྲུག་གི་ནང་ནས་དང་པོ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་དང་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ་གཉིས་པོ་གོང་དུ་སོང་ཚར་ནས། དེ་རིང་སྐབས་སུ་བབ་པ་ཁྲིད་རྐང་གསུམ་པ་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་ལ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་བཤད་པ་དེ་རེད། དེ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཚུལ་དེ་སོགས་ཐམས་ཅད་ད་ཕལ་ཆེ་བ་གོང་དུ་འགྲོ་ཚར་ནས། དེའི་གི་འཕྲོས་དོན་གྱི་ཚུལ་དུ་ཨ་བུ་དཔལ་སྤྲུལ་ཚང་འདི་ནས་མར་ནི་བཀའ་བསྒོ་བ་དང་། འོ་བསླབ་བྱ་སློབ་སྟོན་མཛད་གནང་གི་འདུག་དེ་ག་འདྲ་ཅིག་ཏུ་གསུང་གི་འདུག་ཟེར་ན། རྒྱུ་མཚན་དེས་ན་གསུངས་པ་རེད། ད་ད་ལྟའི་གི་དུས་ཀྱི་གྲོང་ཆོག་པ་རྣམས་ཀྱང་དེ་ཚོགས་གྲྭ་སོགས་སུ་འདོན་པ་དང་བཟླས་བརྗོད་ཀྱི་དུས་སུ་སྔགས་བཅད་བྱེད་པ་ནི་ཅི་ནས་ཀྱང་གལ་ཆེ་གསུངས་པ་རེད། ད་གྲོང་ཆོག་པ་ཟེར་དུས་ཙ་ནས་མདོར་ན་ཅིག་མི་ན་མཁན་ཅིག་གི་སྐད་གཏོང་ཡོད་གི་ཡོད་ན་འདྲ། ཤི་མཁན་ཅིག་གི་ཆེད་དུ་ལ་འོ་སྐད་གཏོང་ཡོད་ན་འདྲ། མདོར་ན་ཅིག་གྲོང་ཆོག་འགྲོ་བསྡད་མཁན་གྱི་བླ་མ་སེར་མོ་བ། ད་གྲྭ་པ་དང་ཇོ་མོ་སུ་ཡིན་ན་ཡང་ཇོ་སྲས་པ་དེ་སོགས་ཐམས་ཅད་ཀྱིས་ཅིག་མི་གཅིག་གི་ནང་ལ་འགྲོ་ནས། དེ་ནས་དཀྱིལ་འཁོར་གྱི་ཞལ་ཕྱེ། དེ་ནང་གི་ཚད་དང་ལྡན་པའི་སྒྲུབ་ཐབས་ཅིག་དེ་བཞེངས་སོང་ནས། ད་དེ་ནང་ཆོ་ག་ཅིག་མར་འདོན་ཡོང་དུས། དེ་ཆོ་ག་དེ་འདོན་པའི་གི་ད་མགོ་སྐྱབས་འགྲོ་ནས་འགོ་བཟུང་པ་ནས་བཟུང་སྟེ་མཐའ་བཀྲ་ཤིས་ཤོག་ཟེར་བའི་གི་བར་གྱི་བསྔོ་བ་དང་སྨོན་ལམ་ཐམས་ཅད་ཀྱི་མཐའ་ཡོངས་སུ་གྲུབ་མ་སོང་བར་དུས་དེ་སྲིད་ཀྱི་བར་དུ་ལ། དེ་ནས་ཅིག་སེམས་ཀྱི་དམིགས་པ་འདྲ་པོ་དང་ནུས་པ་གང་ཤེས་ཤེས་ཐམས་ཅད་དེ་སྒོམ་པ་ཏིང་ངེ་འཛིན་གྱི་བསྐྱེད་རིམ་དང་རྫོགས་རིམ་ཐམས་ཅད་ཤེས་ཀྱི་ཡོད་ན་གང་ཤེས་པ་དེ་བེད་སྤྱོད་གཏོང་བའི་ད་དུས་ལ་བབ་ཚར་བ་ཅན་གྱི་རེད། དུས་ལ་བབ་ཚར་བའི་དུས་དེ་ལ་ད་ཁྱོད་ཀྱིས་མ་འཇོན་ན། བསྐྱེད་རྫོགས་ཀྱི་རྟོགས་པས་མ་འཇོན་ན་ད་འཇོན་པའི་དུས་འདྲ་པོ་ཅིག་མེད་པ་རེད། འོ་འཇོན་གྱི་ཡོད་ན་ད་འཇོན་པའི་དུས་ལ་བབ་ཚར་བ་དེ་ཡིན་པ་དེ་ཧ་དེ་གོ་ནས། ཤི་གསོན་གང་གི་ཆེད་དུ་ན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་པའི་ཐོག་ནས། དེ་ནས་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པའི་བསྐྱེད་རྫོགས་སྒོམ་བཟླས་ག་རེ་བྱེད་ཀྱི་ཡོད་ན་ཡང་ནུས་པ་ཐམས་ཅད་དེ་ལ་བྱང་། འདུན་པ་དེ་ལ་གཏད་གསུངས་པ་རེད། དེ་ནས་ཁ་གི་བཟླས་བརྗོད་བྱེད་ཡོང་བའི་གནས་སྐབས་ན་བཟླས་བརྗོད་ཅན་གྱི་ད་ནི་སྔགས་དང་ཆོ་ག་ཁོ་རང་རེད་མ་གཏོགས་གྱུར་པའི་དེ་ལས་གཞན་པའི་གི་ད་ཅིག་ཕོ་ཡ་གི་གི་ཅིག་ལྷ་ལུང་པའི་གི་སྐད་ཆ། མདའ་མི་འདི་གི་ལུང་པའི་གི་ཆུ་ཡན་ཆོད་གི་སྐད་ཆ། ད་འཇིག་རྟེན་པའི་གི་ལུང་སྟངས་འདྲ་རྒྱ་མི་འདྲ་བ། མདོར་ན་ཅིག་ཆགས་སྡང་རྨོངས་གསུམ་གྱི་རྟོག་པའི་གི་རྗེས་ནས་སྤྱོད་བསྡད་མཁན་དེ་འདྲའི་གི་འཆལ་གཏམ་ངག་འཆལ་དེ་འདྲའི་མང་པོ་དང་། དེ་ནས་སྔགས་བཟླས་བརྗོད་བྱེད་རྒྱུ་དང་ཆོ་ག་བཟླས་བརྗོད་བྱེད་རྒྱུ་དེ་སོགས་ཐམས་ཅད་གསལ་ཏིག་ཏིག་གསལ་བཞག་ཏུ་མ་སོང་བ་ཅིག་བྱས་ནས། དེ་ནས་སྨྲ་བཅད་ཞིག་ཡིན་དོགས་སྨྲ་བ་ཐམས་ཅད་ཚང་མ་ཕར་སྤོང་། འདོན་རྒྱུ་གཅིག་གི་ཆོ་ག་དང་བསྙེན་པ་སྔགས་བསྙེན་པ་གང་འདོན་རྒྱུ་ཡོད་པ་དེ་གཅིག་པོ་མ་གཏོགས་གྱུར་པའི་གི་གཞན་གྱི་ད་ངག་གི་བྱ་བ་ཐམས་ཅད་དེ་ཕར་སྤོང་ནས། དེ་ནས་འདོན་རྒྱུ་བྱེད་རྒྱུ་དེ་ཧ་ལས་པའི་གི་ད་གལ་ཆེ་བའི་ནང་གི་ཆེ་བ་ཅིག་རེད་གསུངས་རེད། གལ་ཆེ་སྟེ། ཐ་མལ་པའི་གི་ངག་འཆལ་དང་ད་ཅི་ཆགས་སྡང་རྨོངས་གསུམ་གྱི་རྗེས་སུ་འཇུག་ནས་གོང་ནས་ཞུས་པ་ནང་བཞིན་གྱི་འདྲ་རྒྱ་མི་འདྲ་གཏོང་གོ་ཚད་ཐོས་ཚད་ཐམས་ཅད་ལ་ཅིག་བདེན་རྫུན་གཉིས་ཀྱི་དབྱེ་འབྱེད་ཤེས་པ་དེ་རང་གིས་ཡང་མ་ཤེས་པ་ཅིག་བདེན་ན་ཡང་འདྲ་མི་བདེན་ན་འདྲ་གོ་མྱོང་ཚད་དང་ཐོས་མྱོང་ཚད་ཐམས་ཅད་དེ་རིགས་ཁོ་ཚེ་འོང་ཚོགས་གྲྭ་འདི་ནང་ལ་ཡར་ཕེབས་ནས། དེ་ནས་ཅིག་བཤད་རེས་བྱས་བསྡད་དུས་ཅིག་གིས་བཤད། ཁ་ཤས་ཀྱིས་ཉན། ཁ་ཤས་ཀྱིས་བཤད། དེ་ནས་ཅིག་དེ་ལུང་སྟངས་རྐྱང་རྐྱང་འཆལ་སྟངས་དང་། དེ་ནས་ཕྱོགས་གཅིག་ནས་ཅིག་ཆོ་ག་འདོན་མཁན་ཅིག་གིས་སྐད་གཏོང་བ་ཅན་གྱི་ཡིན་དུས་ཙ་ནས་དེ་ན་ལ་ཅིག་བཟླས་བརྗོད་བྱེད་མཁན་བའི་ཡིན་མདོག་ཞིག་དེ་ནི་ཐམས་ཅད་ཚང་མ་དེ་ཏྲེ་ཏྲེ་བཏང་ན་ཆོས་དང་འཇིག་རྟེན་ཐམས་ཅད་དེ་ད་ཁ་སང་གོང་ནས་ཞུས་པ་ནང་གི་དུག་ཏུ་འདྲེས་ཟིན་པའི་གི་དེ་སྨན་དང་གཅིག་པ་ཅན་གྱི་ཡིན་དུས་སྨན་གྱི་སྨན་གོ་མ་ཆོད་པ་དེ་འདྲའི་ཆགས་འགྲོ་གི་རེད་གསུངས་རེད། འདྲེས་པའི་གི་བཟླས་བརྗོད་སོགས་ལ་ནི་སྙིང་པོ་ཅི་ཡང་མེད་པ་དང་གསུངས་རེད། ཁྱད་པར་དུ་ཡང་མི་ཤི་ཟིན་པའི་གི་ཆེད་དུ་ལ་དེ་གཤིན་པོའི་གི་ཆེད་དུ་ལ་ད་ཞག་49་འདོན་རོགས་གྱིས་ཟེར་ནས་བླ་མ་གང་ལ་དད་པ་ཆེ་ཚད་གང་དྲག་ཚད་ཐམས་ཅད་ད་སྐད་གཏོང་གཏོང་ཞིག་ཡོད་རེད་བ། ཅིག་ཤི་བོ་དེ་ལ་ཕན་བདེ་གཏོང་མཁན་ཅིག་བྱུང་ན་བསམ་པ་ལྟ་བུ་གི་དམིགས་ཡུལ་ཀུན་སློང་བྱས་ནས་ཅིག་ཤི་བོ་བླ་བདེ་མཛད་དང་དེ་ནས་གསོན་པོ་བློ་བདེ་མཛད་ཀྱི་ཆེད་དུ་ལ་དེ་ཞག་49་ཟེར་མཁན་དེ་གཟུངས་འཇུག་བྱེད་རྒྱུ་འདི་སོགས་ཐམས་ཅད་ད་ཅིག་ཆོས་ལ་དད་པ་སྙིང་རུས་ཡོད་ཀྱང་འདྲ་མེད་ཀྱང་འདྲ། དེ་ལ་ཡིད་ཆེས་དད་པ་བརྟན་པོ་ཅིག་གི་ཐོག་ནས་ཀུན་ནས་སློང་གི་ཡོད་ཀྱང་འདྲ་མེད་ཀྱང་འདྲ་དེ་བསྐལ་པ་ས་ལ་ཆགས་ནས་ཟེར་ན་འགྲིག་གི་འདུག་ང་ཚོ་བོད་ཁ་བ་གངས་ཅན་པའི་གི་མི་ལོ་སྟོང་ཕྲག་མང་པོའི་སྔོན་ནས་དུས་ད་ལྟའི་བར་དུ་གང་ཞིག་འདྲ་ཅིག་ཆགས་ཚར་དུ་ཡོད་དུས། དད་པ་ཡོད་མཁན་མེད་མཁན་སུ་ཡིན་ཀྱང་རྒྱུ་ཡོད་མཁན་མེད་མཁན་སུ་ཡིན་ཀྱང་ཅིག་གཤིན་པོ་ཅིག་ཤི་དུས་ཟེར་དུས་ཞག་49་འདྲ་པོ་ཅན་གྱི་ཐ་མ་དགེ་འདུན་དེ་ནས་སྐོར་གཅིག་ཟེར་དུས་ཀྱི་དགེ་འདུན་ཚར་གཅིག་ལ་དགེ་སློང་བཞི་སྡེ་རེ་རེ་དགེ་སློང་བཞི་སྡེ་ལྟ་བུ་དེ་འདྲའི་ཅིག་གདན་འཇོག་གཉིས་བཏགས་ནས་དེ་ཆད་མེད་བྱས་ནས་འདོན་གྱི་ཡོད་རེད་བ་གསུངས་རེད། དེ་འདྲའི་ཞག་49་གི་དོན་དུ་ཆོ་ག་འདོན་ཡོང་པའི་གནས་སྐབས་ན་འདོན་པ་ཡིན་ན། དེ་ནས་ཁྱད་པར་གཤིན་པོ་སོགས་ཀྱི་དོན་ཡིན་ན་ནི་བར་དོ་ན་གནས་པའི་སེམས་ཅན་དེ་ལ་འཇིགས་སྐྲག་དང་སྡུག་བསྔལ་ལ་སོགས་པའི་གི་གདུང་བའི་ཚེ་གསུངས་རེད། ད་ཁོ་བར་དོ་གསར་པར་འཁྱམས་བཞིན་པ་ཅན་གྱི་རེད། འོ་ལས་དཀར་ནག་གཉིས་པོ་ལ་རྩིས་ཀྱིས་གཏོང་བཞིན་པ་ཅན་གྱི་རེད། ཁོ་འགྲོ་ས་ཞེས་པའི་ལམ་ཁ་དེ་ལ་ཐག་ཆོད་ཚར་ཡོད་ན་མེད་ན་ཧ་མི་གོ་བའི་དུས་ཚོད་དེ་ལ་དེ་ཁོ་རང་ངོས་ཧ་ཅང་གི་ད་དེ་སྔའི་བྱ་མྱོང་ཚད་ཀྱི་དགེ་སྡིག་ཐམས་ཅད་ཚང་མ་དེ་རྩིས་སྤྲོད་བྱས་མ་དགེ་ན་རྩིས་ཀྱིས་བཏང་། དེ་ནི་ད་དུས་ཕྱི་མ་དང་དུས་རྗེས་མ་འགྲོ་ས་ཞེས་པའི་ལམ་ཁ་གང་ལ་ཡིན་མིན་ཐམས་ཅད་དེ་ཨ་ཁུ་ཆོས་རྒྱལ་གྱིས་ད་ཐག་བཅད་རྒྱུ་འདྲ་བོ་དང་ལམ་བསྟན་རྒྱུ་སོགས་དེ་སོགས་ཐམས་ཅད་ལ་འགྲོ་ཐག་མ་ཆོད་གང་ལ་མ་ཚོད་པའི་དེ་སྐབས་དེ་དུས་ན་ཧ་ལས་པའི་གི་འཇིགས་སྐྲག་དངངས་སྐྲག་ཆེན་པོ་ཅན་གྱི་དེ་ནི་ཡོད་བསྡད་པ་དེ་འདྲའི་ཅིག་རེད་བསྡད་ཡོད་རེད་གསུངས་རེད། བར་དོ་པའི་གི་ཚེ་འདས་དེ་ནི། དེ་འདྲའི་གི་འཇིགས་སྐྲག་གིས་གདུང་བའི་ཚེ་ན་ནི་ཕན་ཚུན་རེ་ནས་དེ་ནི། ཡས་གནས་དང་ནི་བླ་མཆོད་ལ་སོགས་པའི་གི་དྲུང་དུ་རྒྱུགས་གསུངས་ཏེ། ད་ང་ལ་ཅིག་ཕན་པ་ཐོགས་མཛད་ཅན་གྱི་སྡིག་པ་དེ་སྔའི་བྱས་ཚད་ཐམས་ཅད་ད་གནོད་མ་ཤེས་པ་ཙམ་ཅིག་ཏུ་ཅིག་ཡར་ཐར་པ་དང་མཐོ་རིས་ལྟ་བུ་དེ་འདྲའི་ཅིག་ལ་འགྲོ་ས་ཞེས་པའི་གོ་སྐབས་ཅིག་ད་སུ་གི་ཕན་ཡིན་ཟེར་དུས་དངོས་སུ་རྩིས་ཀྱིས་བཏང་སྟེ་ད་དཀར་པོ་དགེ་བའི་གི་ལས་ཁོ་ན་མ་གཏོགས་གྱུར་པའི་གི་ད་ཕན་མཁན་མེད་པ་དེ་མིག་ཁྲ་ཁྲ་གིས་མཐོང་ཚར། དངོས་སུ་རྩིས་ཀྱིས་གཏོང་སའི་ས་གནས་སླེབས་ཚར་དུས་ད་རྗེས་ནས་ཡིད་ཆེས་བྱེད་རྒྱུ་ཡོད་རེད་བ། སྔ་མ་མ་ཤེས་པའི་དུས་སུ་ནི་ཁོ། ཨོ་ང་ལ་རྒྱུ་བརྒྱ་རྩ་ཡོད་དྲན་གྱི་ཡོད་རེད། ང་མི་ཤེས་ཤེས་བར་དོ་སླེབས་སོང་ན་ང་ལ་རྒྱུ་ཡོད་བརྒྱ་རྩ་ཡོད། ཨོ་སྤུན་གྱི་བུ་རྒྱུད་ཡོད། བཟའ་ཟླ་ཚེ་རོགས་ཡོད། གཉེན་ཉེ་འབྲེལ་ཡོད། དགའ་ས་བཟང་རྒྱལ་ཡོད། ཚང་མ་ཐམས་ཅད་ཀྱི་དཔའ་དཔུང་པ་བྱུང་ས་ཡོད་སྣང་འདྲ་ཅིག་ཤར་ནས། དེ་མི་ན་སླེབས་ཚར་དུས་དཀར་པོ་དགེ་བའི་ཆོས་དེ་མ་གཏོགས་ཀྱི་ཕན་མཁན་ཐམས་ཅད་དུ་བྲལ་ཚར་བ་ཅན་གྱི་རེད། ཕན་མཁན་གཞན་གྱིས་ཕན་ཐོགས་ཀྱི་མ་རེད། འོ་གནོད་མཁན་དེ་འོ་ནག་པོ་སྡིག་པའི་ལས་དེ་གིས་གནོད་ཀྱི་རེད་མ་གཏོགས་གཞན་གནོད་མཁན་གྱི་དགྲ། འོ་དགྲ་དང་འབྱུང་པོ་འདུ་བྱེད་ལ་སོགས་པ་སུ་གཅིག་གིས་དེ་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་གཞན་གྱིས་གནོད་ཐུབ་ཀྱི་མ་རེད་ཟེར་བ་ཐམས་ཅད་ད་ཡིད་ཆེས་ཀྱི་ཡོད་མ་རེད་བ། ང་རང་ཚོ་རང་རེ་སུ་ཡིན་ན་ཡང་། ད་མི་ན་དངོས་སུ་སླེབས་ཚར་དུས་ཙང་ནས་ད་ཕན་མཁན་དམ་པའི་ཆོས་དེ་མ་གཏོགས་མེད་པ་དེ་མིག་ཁྲ་ཁྲ་རང་གིས་མཐོང་ཉམས་སུ་མྱོང་། གནོད་མཁན་ནག་པོ་སྡིག་པའི་ཆོས་སྡིག་པའི་གི་དེ་ལས་དེ་མ་གཏོགས་གྱུར་པའི་གཞན་གནོད་མཁན་སུ་གཅིག་ཀྱང་གནོད་མི་ཐུབ་པ་གི་ད་ཕན་གནོད་གཉིས་ཀྱི་གཞི་རྩ་དེ་ལས་དཀར་ནག་གཉིས་པོ་དེ་དངོས་སུ་ད་མི་ན་ལ་རྩིས་ཁྲ་བརྒྱབ་ཞིབ་འཇུག་བྱེད་པའི་དུས་ཚོད་དེ་ལ་ཐོག་ཏུ་བབས་ཚར་དེ་རྗེས་ནས་ད་ཡིད་ཆེས། དེ་ནས་དཀར་པོ་དགེ་བའི་ཆོས་དེ་གིས་ནི་མ་འདང་ནག་པོ་སྡིག་པའི་ཆོས་དེ་ནི་མང་ཐེངས་ལྗིད་ཐེངས་ཆེ་ཐེངས་དེ་གོ། ད་ཅི་བཞིན་འདི་བཞིན་མི་ཡོང་དེ་ད་དེའི་ཆེད་དུ་ལ་གདན་ཡི་ག་རྒྱུ་ཅིག་ལ་ད་ཨ་མཆོད་ཡོད་གི་ཡོད་ན་འདྲ་བླ་མ་ཡོད་ན་འདྲ་བླ་མཆོད་སུ་གདན་ཡོད་ན་ཡང་དེའི་ཆེད་དུ་སྔགས་དང་བསྙེན་པ་མདོ་སྡེ་ལ་སོགས་པའི་གི་བཟླས་བརྗོད་ག་རེ་བྱེད་པ་དེ་སོགས་ཐམས་ཅད་ཀྱིས་ཕན་ཐོགས་ན་བསམ་པའི་རེ་བ་ཅིག་བྱས་དེ་སོགས་ཐམས་ཅད་ཀྱི་མདུན་དུ་ལ་དབང་རྒྱུག་དེ་ནས་འོངས་པའི་གནས་སྐབས་ན་སེམས་གྲོང་ངམ་གང་བསྡད་པའི་གནས་སྐབས་ན་ཁོ་ཅིག་ནས་མངོན་ཤེས་མེད་པའི་གི་གང་ཟག་འཇིག་རྟེན་ཐ་མལ་པ་ཅིག་རེད། བར་དོ་མི་ན་སླེབས་ཚར་དུས་ཙ་ནས་རིག་པ་དགུ་འགྱུར་གྱི་ཐོག་གསལ་བར་གྱུར་པ་དེ་དག་ད་རིག་པ་རྒྱན་དུ་བུད། གདོས་བཅས་ཤ་རགས་ཀྱི་ཕུང་པོ་དང་ཁ་ཁ་བྲལ་ཚར། རིག་པ་གཅེར་བུ་དུ་ཤོང་། རིག་པ་རྒྱན་དུ་བུད་ཚར་དུས་ཙ་ནས། དེ་ནས་དཀར་ནག་ལས་ཀྱི་རྗེས་སུ་འབྲངས་ནས་རྒྱུག་བསྡད་པའི་གི་སེམས་རྣམ་པར་ཤེས་པ་ལ་རང་ཆས་སུ་ཡོད་དགོས་པའི་གསལ་བའི་གི་ཡོན་ཏན་ཐམས་ཅད་དེ་ནི་མངོན་ཤེས་དེ་སྤྱན་ཡོད་རེད། མངོན་ཤེས་ཡོད་རེད། དེ་སྤྱན་དང་མངོན་ཤེས་ཡོད་པ་དེ་སོགས་ཐམས་ཅད་ཀྱིས་སྡུག་རུས་སྡུག་ཚད་དེ་མཐོང་གི་རེད། སྡུག་རུས་སྡུག་ཚད་དེ་ཤེས་ཀྱི་རེད་མ་གཏོགས་ཀྱི་བླ་མཆོད་ལ་སོགས་པ་མ་དག་པ་སུ་རེད་འདུག་མི་དགེ་བའི་གི་བསམ་མནོ་སུ་ལ་འདུག་མི་དགེ་བའི་ལས་བྱེད་ཚད་ཐམས་ཅད་དེ་མཐོང་ཐུབ་ཀྱི་རེད་མ་གཏོགས་ཀྱི་བའི་གི་དེ་ནི་ཁོ་གི་སྤྱན་དང་མངོན་ཤེས་དེ་སོགས་ཐམས་ཅད་ཀྱི་དག་པའི་ཡེ་ཤེས་པའི་གི་ལྷ་ལ་སོགས་པ་ལ་གོམས་པ་བརྟན་པོ་མེད་པ། ཕྱི་སེམས་གྲོང་ངམ་གང་བསྡད་པའི་གནས་སྐབས་ན་དམ་པའི་ཆོས་ངོ་སྤྲོད་ཀྱི་ཆེད་དུ་ཉམས་མྱོང་མེད་པ་དགའ་མྱོང་མེད་པ་དེ་སོགས་ཐམས་ཅད་ཚང་མ་གིས་ནི་དེ་ནི་སངས་རྒྱས་ཀྱི་ཞལ་མཇལ་ཐུབ་ཀྱི་མ་རེད། ཆོས་ཉིད་འོད་གསལ་གྱི་རང་བཞིན་སྣང་བ་འཆར་ཡོང་ན་ཡང་ངོ་ཤེས་ཐུབ་ཀྱི་མ་རེད། ངོ་ཤེས་མ་ཐུབ་ན་བརྟན་པ་ཐོབ་ཐུབ་ཀྱི་མ་རེད། རྩལ་རྫོགས་ཐུབ་ཀྱི་མ་རེད། དེ་མེད་དུས་ཕན་གནོད་ཐམས་ཅད་ཕན་པ་ཕན་བྱེད་ཀྱི་ལས་ཡིན་ན་ཡང་ཁོ་ལ་ཕན་བྱེད་གྱུར་པའི་ནུས་པས་དེ་ནི་འབྲེལ་བ་གྲུབ་ཐུབ་ཀྱི་མ་རེད། དེ་ལྟ་བུ་ཅན་གྱི་རེད་འགྲོ་གི་ཡོད་རེད་གསུངས་རེད། དེ་ཡིན་དུས་དེ་ནི་བླ་མཆོད་ལ་སོགས་པ་དེ་སོགས་ཐམས་ཅད་ཤེས་ནས་ང་ལ་ནི་སྙིང་རྗེ་བྱེད་ཀྱི་མི་འདུག་ཕན་སེམས་བྱེད་ཀྱི་མི་འདུག་ཁོ་རང་ཚོ་གི་འཆལ་སྟངས་ལོང་སྟངས་རྐྱང་རྐྱང་དེ་བཤད་ནས་བསྡད་འདུག་སྔགས་དང་ཏིང་ངེ་འཛིན་ལ་སོགས་པ་ཐམས་ཅད་ཀྱི་སྒོམ་སྦྱོང་ཐོག་ནས་སྒོམ་པ་ཉམས་དྲག་གི་ཐོག་ནས་ང་ལ་ཕན་པའི་ཆེད་དུ་ཀུན་སློང་བཟང་པོ་ཙམ་ཡང་མི་འདུག་བཟླས་བརྗོད་ཀྱི་དེ་ནི་ཆོ་ག་དག་པོ་ཙམ་ཡང་འདོན་ཤེས་ཀྱི་མེད་པ་སོང་ཚང་མ་ཁོས་མངོན་ཤེས་ཀྱིས་ཤེས། འོ་དེ་མ་ཟད་པ་གི་ནི་ད་དེ་རིང་གི་བླ་མཆོད་ཐམས་ཅད་ཀྱི་ནི་དྲན་རྒྱུ་ནི་དེ་རིང་ཟ་རྒྱུ་གཅིག་དང་དོ་དགོང་ཁུར་རྒྱུ་གཅིག་གི་ཡན་འབུལ་བ་ཅིག་མ་གཏོགས་གྱུར་པའི་གི་ཚེ་འདས་ང་ལ་ནི་བྱམས་སྙིང་རྗེ་ཙམ་ཡང་མེད་པ་དེ་གི་སེམས་དེའང་ཁྱོད་ཡིན་ཡ། དེ་ནི་གཞན་སེམས་མངོན་ཤེས་ཀྱིས་ཡོངས་སུ་མཁྱེན་ཤེས། དེ་ཤེས་པ་དེ་སོགས་ཐམས་ཅད་ལ་བརྟེན་ནས་དེ་ནི་ཁོ་ཁོང་ཁྲོ་ལངས། བླ་མཆོད་ཚང་མ་ཐམས་ཅད་ལ་ཡང་ལོག་ལྟ་བྱེད། ལོག་ལྟ་བྱེད་པའི་རྒྱུ་དེ་ལ་བརྟེན་ནས་ཡང་སྔན་མ་གི་ངན་སོང་ལ་སྐྱེ་བྱེད་གྱུར་པའི་རྒྱུ་དེ་གི་སྣེ་མ་དུ་འགྲོ་ནས་དེ་ལ་སྡུག་ཙམ་གཅིག་གི་དེ་ནི་འོག་མ་ནས་འོག་ཏུ་མར་ཟག་བྱེད་གྱུར་པའི་རྒྱུ་འགྲོ་རྒྱུ་ཅན་འོ་དེ་འདྲའི་ཆགས་འགྲོ་གི་ཡོད་རེད་གསུངས་རེད། དེ་བས་ཕྱི་ནས་དེ་དག་གིས་ནི་ཏིང་ངེ་འཛིན་མི་གསལ་བ་དང་སྡོམ་པ་དང་དམ་ཚིག་མི་གཙང་བ་དང་ཆགས་སྡང་གཏམ་གསུམ་གྱི་ཆགས་སྡང་རྨོངས་གསུམ་གྱི་གཏམ་གྱི་ལོང་གཏམ་བཤད་ཚད་ཐམས་ཅད་ཚང་མ་ཁོས་མངོན་ཤེས་ཤིག་ཤེས་ཀྱི་རྣ་བའི་མངོན་ཤེས་ཤིག་ཐོས་ཀྱི་ཡོད་རེད། སེམས་ཀྱི་ཡིད་སེམས་ཤེས་པའི་མངོན་ཤེས་ཤིག་མཐོང་གི་ཡོད་རེད། ཧ་གོ་གི་ཡོད་རེད། ཚ་སོང་དེ་དེ་རྟོགས་པ་དེ་གི་མངོན་ཤེས་ཐམས་ཅད་ཀྱིས་ཤེས་ཀྱང་དེ་གི་ཕན་ཐོགས་མཁན་ནི་མ་བྱས་ནས་གནོད་བྱེད་མཁན་ཆགས་འགྲོ་གི་རེད། སོང་ཆགས་སྡང་གི་གཏམ་དང་རྟོག་པ་ལ་སོགས་པའི་གི་འཆར་གྱི་ཡོད་ན་ནི་བར་དོའི་འགྲོ་བ་དེ་ནི་མངོན་ཤེས་དང་ལྡན་པ་ཡིན་པས་དེ་དག་གིས་ཤེས་ནས་དེ་ནི་བླ་མཆོད་ལ་ལོག་ལྟ་བཤད། དེ་ནི་སྐབས་འགའ་རེ་བླ་མ་ལ་ལོག་ལྟ་བཤད། ཞེ་སྡང་བཤད། ང་གི་མཆན་ལ་ཡོད་པའི་གི་བསགས་པའི་གི་རྒྱུ་ནོར་ཐམས་ཅད་ནི་ཁོ་ལ། ཟས་ཤིང་སྦྱིན་ཐམས་ཅད་ནི་ཁོ་ལ་དྲངས། རྒྱུ་ནོར་ལོངས་སྤྱོད་ཐམས་ཅད་ནི་ཁོའི་ལག་ལ་བཞག་ཁོས་ང་ལ་ཕན་སེམས་ཙམ་ཡང་མི་འདུག་སྙིང་རྗེ་ཙམ་ཡང་མི་བྱེད། ད་རུང་ལོང་གཏམ་རྐྱང་རྐྱང་བཤད། ཟ་ཡ་དང་ཁུར་ཡ་དེ་མ་གཏོགས་དྲན་རྒྱུ་མེད་པ་ཐམས་ཅད་དེ་ཚང་མ་དེ་ཁོ་གི་མངོན་ཤེས་ཤེས་རྟོགས་དེ་ལ་བརྟེན་ནས་དེ་ནི་ལོག་ལྟ་བཤད། ལོག་ལྟ་བཤད་པ་དེ་ལ་བརྟེན་ནས་དེ་ནི་ཅི། དུད་འགྲོ་ཙམ་ལ་བཤད་དགོས་མཁན་གྱི་ལས་ཀྱི་སྔོན་མ་ནི་དེའི་སྟེང་དུ་བསྣན་ནས་ཡི་དྭགས་ལ་ཟག་འགྲོ་རྒྱུ་ཅན་ལྟ་བུ་དང་། ཡི་དྭགས་ལ་བཤད་ཆོག་མཁན་ལྟ་བུ་ཅན་གྱི་ཡིན་ན་དེའི་སྟེང་དུ་བླ་མ་ལ་ལོག་ལྟ་བཤད་རྒྱུ་ཞེ་སྡང་བཤད་རྒྱུ་དེ་སོགས་ཀྱི་རྒྱུ་ཅན་བྱས་ནས་དམྱལ་བ་ལ་མར་ཟག་རྒྱུ་ཅན་འགྲོ་བ་ལྟ་བུ་དེ་འདྲའི་གི་ཉེན་ཁ་ཚ་པོ་ཞེ་དྲག་རེད། ཕན་ཐོགས་མི་ཐོགས་པའི་སྟེང་དུ་ན་གནོད་བྱེད་མཁན་གྱི་འོ་རྒྱུ་དང་རྐྱེན་དེ་འདྲའི་ཆགས་འགྲོ་བའི་གི་ཉེན་ཁ་ཡོད་པ་ཡིན་པས་ན་རྐྱེན་ངན་སོང་དུ་འགྲོ་བ་ཤེས་པས་ན་དེ་ལྟ་བུའི་གི་བླ་མཆོད་ནི་ཡོད་པ་ལས་ཀྱང་དེ་མེད་པས་ལོས་དགའ་སྟེ། ཁྱོད་བླ་མཆོད་དེ་མ་བྱས་ན་ཁོ་ལོག་ལྟ་བྱེད་ཐབས་ཡོད་མ་རེད། ལོག་ལྟ་མ་བྱས་ན་ཁོ་ཡང་འོག་རིགས་འོག་ནས་མར་ལ་ཟག་ཐབས་ཡོད་མ་རེད་བ། ཟག་དོན་ཡོད་མ་རེད། དེ་ཟག་དོན་གྱུར་པ་ཐམས་ཅད་ཚང་མ་དེ་དེ་ལྟ་བུའི་གི་སྒོམ་པ་ཏིང་ངེ་འཛིན་མི་གསལ་བ། བཟླས་པ་སྔགས་བཟླས་བརྗོད་དང་ཆོ་ག་མ་དག་པ། འོ་དེ་ནང་གི་སེམས་མ་དག་པ་ཟ་རྒྱུ་བསམ་རྒྱུ་མ་གཏོགས་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་གང་གི་ཕན་སེམས་ཀུན་སློང་མེད་དགོས་པ་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་ཁོ་ལ་ལོག་ལྟ་བཤད་དགོས་ཨེ་མི་རེད། ལོག་ལྟ་བཤད་པ་དེ་ལ་བརྟེན་ནས་འོག་རིགས་འོག་ནས་ཟག་སོང་རྒྱུ་ཨེ་མི་རེད། དེ་ནི་ཡོད་པ་ལས་མེད་པས་དགའ་རྒྱུ་ཅན་གྱི་འོ་དེ་འདྲའི་གི་གནད་འགག་ཐུག་བསྡད་ཡོད་པ་དེ་ད་ང་རང་ཚོ་རང་རེ་སུ་ཡིན་ན་ཧ་གོ་བ་དེ་ཧ་ལས་པའི་གལ་ཆེན་པོ་ཅན་གྱི་རེད་གསུངས་རེད། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་རྣམས་ནི་བསྐྱེད་རྫོགས་གསལ་འདེབས་བརྗོད་པ་ཚིག་གི་སྒོ་གསུངས་པ་ལྟ་བུ་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་ཅིག་འདོན་ཚར་ནས་བཟུང་སྟེ་ཡིན་གཅིག་མིན་གཅིག་གི་ལྷ་ཤེས་རིག་སྒོམ་པ་ཞེས་པ་དང་། སྔགས་བཟླས་པ་བཟླས་བརྗོད་ཀྱི་རྫོགས་རིམ་ལ་སོགས་པ་དེ་བསྐྱེད་རྫོགས་དབྱེར་མེད་ཀྱི་སྒོ་ནས་དེ་ནི་སྒྲུབ་དགོས་ཀྱི་ཅིག་གཞུང་གསུང་དགོས་ཀྱི་ཅིག་ཤ་སྟག་རེད་མ་གཏོགས་ཅིག་པའི་བསྐྱེད་རྫོགས་སྒོམ་པ་དང་། དེ་ནི་ཁ་གི་བཟླས་བརྗོད་གཉིས་པོ་དེ་སྦྲགས་མ་བྱས་ནས་འགྲོ་མི་དགོས་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་ཚར་གཅིག་འདོན་རྒྱུ་རྩ་ནས་མེད་པ་ཅིག་དེ་འདྲ་རེད། དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་ཤེས་རིག་གི་གནས་དེ་དག་ནི་གསལ་འདེབས་པའི་གི་ཚིག་ཙམ་ཡིན་པ་ལ། དེ་ནི་གསལ་འདེབས་རྒྱུ་གི་བསྐྱེད་རྫོགས་ཀྱི་དོན་ལ་བློ་ཁ་ཙམ་ཡང་མི་ཕྱོགས་པར་གསུངས་ཏེ། ཁ་ཚིག་སྟོང་པ་ཞིག་གིས་ནི་གསལ་གསལ་སྒོམ་སྒོམ་དམིགས་དམིགས་ལ་སོགས་པ་ཆོ་ག་གི་ཚིག་རིས་མང་པོ་ཞིག་ནི་དེ་ནི་ཇེ་མར་གྱེར། ཁུ་འུར་འུར་ཆེམ་ཆེམ་གྱིས་གྱེར་ཏེ་གསུངས་དུས། འོ་ད་དེ་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་རྒྱས་བསྡུས་འབྲིང་གསུམ་སྣ་ཚོགས་པ་ཅན་གྱི་འདོན་རྒྱུ་རེད། འདོན་རྒྱུ་ཡོད་ཚད་ཐམས་ཅད་ནི་བསྐྱེད་རྫོགས་སྦྲགས་མའི་གི་ཚུལ་དུ་ལ་དེ་ནས་འདོན་མི་དགོས་མཁན་གྱི་ཆོ་ག་ཚར་གཅིག་འདོན་རྒྱུ་མེད་པའི་ཁྱབ་པ་རེད། དེ་ཡིན་ན་ཡང་བོད་ཀྱི་གྲོང་ཆོག་པ་ཐམས་ཅད་ངས་ཁ་གཏོང་ཡ་དང་ཡང་ཅིག་སྐུར་འདེབས་བྱེད་ཡ་སྐད་ཆ་གང་ཡང་མ་རེད། དེ་ཅིག་ཆོ་ག་ཡག་པོ་ཅིག་འདོན་ཤེས་དང་མི་ཤེས་ཟེར་མཁན་དེ་ཧ་ཅང་གི་དཀོན་པོ་ཅན་གྱི་རེད། ཅིག་འདོན་ཤེས་མཁན་ཅིག་ཡིན་ཟེར་ན་ཡང་འདི་ན་ལ་ག་རེ་བྱས་ནས་དེ་ག་འདྲ་བྱས་ནས་འདོན་དགོས་ཀྱི་རེད། འདོན་མཚམས་འདི་ལ་སླེབས་ན་ག་རེ་རྡུང་དགོས་ཀྱི་རེད། ག་རེ་སྤུར་དགོས་ཀྱི་རེད་ཟེར་ནས་ཅིག་རྔ་སྒོག་རྡུང་རྒྱུ་དང་རོལ་མོ་རྡུང་རྒྱུ་གི་དོན་དུ་བསོད་ནམས་འདྲ་ཅིག་གཏོང་། དེ་མཚམས་ན་དུང་དང་རྒྱ་གླིང་ལ་སོགས་པ་ག་རེ་སྤུར་དགོས་ཀྱི་རེད་ཟེར་རྒྱུ་ཅན་གྱི་དེ་འདྲའི་ཅན་གྱི་ཞིག་འོ་ད་འདོན་རྒྱུ་ཅི་ཡང་དེ་ཁ་གི་ཚིག་གི་མ་དེ་འདོན་ཤེས་པ་ཅན་གྱི་འདོན་མཚམས་དེ་ལ་སླེབས་རྒྱུ་རྡུང་རྒྱུ་དེ་འོ་ཏག་ཏག་རྡུང་ཤེས་པ་ཅན་གྱི་ད་གོང་མ་བརྗོད་པའི་ཕྱག་བཞེས་དང་མཐུན་པ་ཅན་གྱི། རྡུང་རྒྱུ་སྤུར་རྒྱུ་ལ་སོགས་པ་ཚང་ད་འདི་ལ་འདི་རེད་འདི་ལ་འདི་རེད་ཟེར་ཤེས་ཚར་དུས་ང་ཆོ་ག་མཁས་པ་ཡིན་ཟེར་ནས། འོ་མཁས་པའི་གི་ཐག་གིས་རང་གིས་རང་ལ་མཁས་པ་ཅིག་ཡིན་སྣང་ཤར་ནས་དེ་ནས་ཅི་དེ་འདོན་དེ་ནས་ལྐོག་ཟས་ཟ་འགྲོ་འདུག་གི་ཡོད་རེད། དེ་མ་གཏོགས་སྤྱོད་པའི་གི་ཆོ་ག་ཤེས་དང་མི་ཤེས་ཟེར་བའི་དོན་དག་ངོ་མ་དེ། ད་ལྷ་ཤེས་རིག་བཟང་པོ་ཤེས་རིག་སྒོམ་ས་ལ་བརྩི་འོང་འདུག་གི་ཏིང་ངེ་འཛིན་རྣམ་པ་བཞི་གི། དེ་ནི་རྒྱུ་ཡི་ཏིང་ངེ་འཛིན་དང་། འོ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དང་རྒྱུ་ཡི་ཏིང་ངེ་འཛིན་དང་དེ་ནང་གི་གཅིག་གི་གཅིག་ད་ཏིང་ངེ་འཛིན་རྣམ་པ་བཞི་ལ་སོགས་པ་གི་ཁོག་ཕུག་དེ་ནང་གི་ཤེས་རིག་བསྐྱེད་རྫོགས་ཀྱི་ཆོ་ག་དེ་ལ་ཡང་དེ་ནི་བསྐྱེད་ཆོག་རྡོ་རྗེ་ཆོ་ག་གསུམ་བཤད་རྡོ་རྗེ་ཆོ་ག་བཞི་བཤད་ལྔ་སྦྱོར་ལྔ་བཤད་ལ་སོགས་པ་ག་རེ་ཚིག་རིས་ནང་ནས་མཐུན་པ་གཞུང་ཁོ་རང་གི་ནང་ནས་ག་རེ་བྱུང་གི་འདུག་པའི་དོན་དེ་ཚིག་གི་རྗེས་སུ་དྲན་པ་བྱས་ནས་དེ་ནི་སྒོམ་པ་དམིགས་པ་དེ་དང་མ་བྲལ་བ་ཅིག་གི་སྒོ་ནས་རྒན་ སྒོམ་དགོས་རྒྱུ། སྒོམ་པ་དེ་དང་བཟླས་བརྗོད་གཉིས་པོ་དེ་དུས་གཅིག་ཏུ་སྦྲགས་དགོས་རྒྱུ་ཅན། འོ་ད་དེ་འདྲའི་ཤ་སྟག་རེད་བསྡད་ཡོད་རེད། དེ་ནས་རྫོགས་རིམ་གྱི་དོན་དག་དེ་སོགས་ཐམས་ཅད་བསྐྱེད་རྫོགས་ཀྱི་དོན་དག་ཐམས་ཅད་དེ། དེ་ནས་ཆོ་ག་ཤེས་དང་མི་ཤེས་ཟེར་བ་དེ་བསྐྱེད་རྫོགས་ཀྱི་དོན་ཐམས་ཅད་འདི་ན་བཤད་རྒྱུ་འདི་ཡིན། འདི་ལ་དམིགས་རྒྱུ་འདི་ཡིན། འདི་ལ་སྒོམ་རྒྱུ་འདི་ཡིན། རྫོགས་རིམ་ཟབ་མོ་འདི་གི་ཐོག་ནས་ཚུར་ལྡང་དགོས་རྒྱུ་ཅིག་འདི་ཡིན། ཕར་ལ་བསྡུ་དགོས་རྒྱུ་ཅིག་འདི་ཡིན་ཟེར་རྒྱུ་སོགས། དེ་ནས་ཡང་སྦྱོང་རྒྱུ་ངོ་མ་གལ་ཆེ་ཤོས་དེ་ནི། ད་ལུགས་སྲོལ་འདྲ་པོ་ཆགས་ཀྱི་ནི་སྦྱོང་གི་ཡོད་མ་རེད། དེ་མི་སྦྱོང་པ་ལ་དེ་ལ་བརྟེན་ནས་དེ་ཤེས་མཁན་ཡང་དཔེ་མ་སྲིད་ཉུང་ཉུང་ཅིག་རེད། དེ་ཆོ་ག་མཁས་པ་ཅིག་ཡིན་ཟེར་ན་བསྐྱེད་རྫོགས་ཀྱི་སྒོམ་པ་སོགས་ནི་གང་ཡང་མེད་བསྡད་པ་ཅན་ཅིག་གིས་དེ་ནི་ཅིག་བཟླས་བརྗོད་བྱས་པ་ཙམ་གྱིས་ནི་དཔེར་ན། དེ་ནི་བྱ་ནེ་ཙོ་གི་མ་ཎི་འདོན་པ་དང་གཅིག་པ་ལྟ་བུ་ཅིག་རེད། ཚིག་གི་ནང་ནས་ནི་སྒོམ་སྒོམ་བསགས་བསགས་དམིགས་དམིགས་དེ་ལྟ་བུ་བྱས་ནས་དར་གྱི་བར་བར་འུར་འུར་བྱས་ནས་དེ་ནི་ཅིག་ཚིག་སྙན་པོ་བྱས་ནས་འདོན་འགྲོ་གི་རེད་བ་དེ། ཡིན་ན་ཡང་དོན་གྱི་སྙིང་པོ་ནི་ངག་གི་བཟླས་བརྗོད་དེ་ནི་བསྙེན་པ་དངོས་ལ་ཐུག་ཙ་ན་སོང་དུ་དོན་གྱི་སྒོ་ནས་ནི་ཅིག་ཆོ་ག་སྒྲ་དག་སྒྲོས་གཙང་བྱས་ནས་འདོན་ཤེས་མཁན་དཀའ་མོ། དེ་ཤེས་པ་ཙམ་གྱིས་ཡིན་ན་བསྐྱེད་རྫོགས་དང་སྦྲགས་མ་བྱས་ནས་སྒྲ་དག་སྒྲོས་གཙང་ངོ་མ་དོན་ཚད་གཞུང་དང་མཐུན་པ་ཅན་གྱི་སྒོ་ནས་བསྐྱེད་རིམ་ཚད་ལྡན་སྒོམ་ཐུབ་རྒྱུ་ཅན། དེ་བཞིན་དུ་བསྐྱེད་ཆོག་ཚང་མ་ཅན་གྱི་སྒོམ་རྒྱུ་དང་། དེ་ནང་བཞིན་ཅན་གྱི་ནི་དེ་ནི་བསྐྱེད་རིམ་ཚད་ལྡན་གྱི་སྒོམ་ན་ཡང་ད་སྔ་མ་ནས་བཤད་འདུག་རྒྱུ་ཅན་དེར་སྲོག་སྡོམ་གཟི་བཞི་དང་དེ་ནི་མ་བྲལ་བ་ཅིག་གི་སྒོ་ནས་དེ་ནི་བསྐྱེད་ཆོག་ཕུལ་དགོས་ཀྱི་ཡོད་པ། དེ་རྫོགས་རིམ་གྱི་སྟེང་དུ་ལ་བཞག་སྦྱོང་བྱེད་རྒྱུ་དེ་སོགས་ཐམས་ཅད་ཚད་དང་མཐུན་པ་ཅན་གྱི་མི་ཤེས་པོ་མང་པོ་ཞེ་དྲག་རེད། ཤེས་མཁན་ཞིག་དེ་ནི་མི་ཤེས་ནས་དོན་གྱི་སྙིང་པོ་ངོ་མ་ཐུག་ས་དེར་ད་འཛབ་བཟླས་ཟེར་ནི་མིན་ན། སྔགས་བསྙེན་པ་དངོས་གནས་བཟླས་རེད་འདི་ཁོ་ན་ད་འཛབ་མི་འཛབ་མི་ཟེར་འོང་འདུག་ག་ད། སྐབས་དེ་དུས་དེ་ནི། ཆོ་ག་ག་རེ་འདོན་གྱི་ཡོད་པའི་ཡི་དམ་པ་དེ་བསྐྱེད་སྟངས། ས་གཏད་སྟངས། ཏིང་ངེ་འཛིན་ད་ལྟ་བསྐྱེད་རིམ་གྱི་བསྐྱེད་ཆོག་ཚང་པ་ཅིག་གི་སྒོ་ནས་དེ་ནི་དམིགས་རིམ་དམིགས་བསལ་དུ་ཡོང་གི་ཡོད་རེད་བ། འཛབ་སྒོམ་ཟེར་དུས། སྐབས་དེ་དུས་ཁོ་ན་ད་འཛབ་སྔགས་བཟླས་ཡོང་དུས་ཁོ་ན་བཟླས་སྟངས་ཀྱི་དེ་ནི་དམིགས་རིམ་དེ་དང་སྦྲགས་ནས་དེ་སྔགས་བསྙེན་པ་ཁོ་ན་ལ་འོད་ཟེར་སྤྲོ་བསྡུ་བྱེད་ཀྱི་ཡོད་ན་འདྲ། ད་བདུད་རྩི་ཞུ་འབེབས་བྱེད་ཀྱི་ཡོད་ན་འདྲ། ག་རེ་ཡང་ཁོ་རང་དང་མཐུན་པ་ཅན་གྱི་སྒོ་ནས་ཚད་ལྡན་བྱས་ནས་དེ་ནི་བཟླས་བརྗོད་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ཡིན་ན་ཡང་སྔགས་བསྙེན་པ་མ་སླེབས་བར་དུ་བར་བར་འུར་འུར་བྱས་ནས། བར་བར་འུར་འུར་བྱས་ནས་མར་འདོན། སྔགས་དང་བསྙེན་པ་ཡོད་སའི་མཚམས་ལ་ཐུག་ཚར་དུས། དེ་ནས་ཅི་གང་མ་དགོས་རྫིབ་སོགས་འདྲ་བྱེད། འོ་ཟ་འདོད་ཚད་ཐམས་ཅད་དེ་ན་ཟ་འདུག་དགོས་རེད། འཐུང་འདོད་ཚད་ཐམས་ཅད་ཀྱི་དེ་ན་འཐུང་། དེ་ནས་བཤད་འདོད་ཚད་ཐམས་ཅད་ཀྱི་ལོང་གཏམ་རྐྱང་རྐྱང་བཤད་ནས། འཛམ་བུ་གླིང་པ་ཐམས་ཅད་ཚང་མ་དེ་གི་ང་རང་གི་ད་ལྟ་བར་དུ་མཉམ་འགྲོ་མཉམ་འདུག་ཡིན་མདོག་འདྲ་ཅིག་བྱས་ནས་བཤད་རྒྱུ་དེ་ནི་ཆུ་ཚད་ཙམ་གྱིས་མི་ཤེས་པ་ཅིག་གིས་དེ་ནི་ཤེས་མདོག་རྐྱང་རྐྱང་བྱས་ནས་དེ་མི་དགེ་བཅུ་མཚམས་མེད་ལྔ་འཛམ་བུ་གླིང་གི་རྒྱལ་ཁབ་ཐམས་ཅད་ཀྱི་དཔོན་པོ་སྲིད་འཛིན་འོ་ད་དེ་སོགས་ཐམས་ཅད་ཤེས་མདོག་གོ་མདོག་ཉམས་མྱོང་ཡོད་མདོག་ཇུས་ཚོགས་ཡོད་མདོག་ཐོབ་ཐང་ཡོད་མདོག་འདྲ་པོ་ཞིག་དེ་ལ་རྒན་ཐམས་ཅད་སྐད་བཤད་ནས་སྐད་འདུག་དུས། དེ་ཕ་གི་གི་དངོས་གནས་ཤི་བོ་ཡིན་ན་ཡང་ཤི་བོའི་གི་རྣམ་ཤེས་ནི་ཡིད་ལ་མ་དྲན་ཕར་བརྗེད་དེ་ཚེ། འོ་ནད་པ་ཡིན་ན་ཡང་ནད་པ་ཟུངས་ཟད་དེ་ཕར་བརྗེད། སྙིང་རྗེ་ཙམ་ཡང་མེད་པ་དེ་ནི་བརྗེད་བརྗེད་པར་བ་དེ་ལྟ་བུ་ཞིག་ནི་འགྲོ་གི་འདུག་གསུངས་པ་རེད། དེ་ནི་བློ་བག་གིས་ལྷོད། ཐ་ན་ནི་ལུས་ཚུགས་དྲང་པོ་བྱས་ཡོད་པ་ཡན་ཆད་ནི་ཤི་གི་ཤི། མི་དགེ་བ་བརྒྱ་ཕྲག་གི་ནི་འབྱུང་ཁུངས་ཁ་ན། ཐ་མ་ཁ་ལ་སོགས་པ་དེ་ནི་ཡིག་གི་གསུང་དུས་ད་ཐ་མ་འཐེན་མཁན་གྱི་བླ་མ་དོ་ད་མི་ཤེས་པས་མ་རྫ་ཤུ་ཁ་ཤོག་ཡོད་ད་གི་ཡོད་ན་ཅི་ཤེས་ཏེ། ད་ཐ་མ་ཟེར་གི་དེ་ད་ཁ་ལ་སྣ་ཐག་འཐེན་འདུག་རྒྱུ་ཅི། སྣ་ཐག་དེ་ཁ་ནང་ལ་འགམ་འདུག་རྒྱུ་འདྲ་བོ་དེ་སོགས་བླ་རྒན་མང་པོ་ཅིག་བཟོ་གི་ཡོད་རེད་བ་ཅི། ད་དེ་སྨན་ཅིག་ཡིན་འདུག་ཞིག་གི་རེད། ད་ཅི་སྨན་དུ་ཅི་མ་རེད་དེ། ད་ཅི་ཁོ་རང་གི་ལག་རྒྱ་ཅིག་ཤི་མི་འོང་འདུག་ག་ང་ས་ཡ་མ་གི་ན་ས་ཡོད་རེད། མི་འཐེན་ཁ་མི་ཡིན་རེད་འདུག་ཞེས། དེ་ནས་སྣ་གཏད། འོ་དེ་ནང་གི་སྣ་ར་ར་ཤོ། རིག་གཏད་ཟེར་མི་འདྲ་པོ་སྣ་ཁུག་དེ་ཚོ་ཐམས་ཅད་སྡེ་བརྒྱད་ཚར་རེ་རང་ཚོའི་བླ་རྒན་ཐམས་ཅད་དེ་ཚོ་ལེན། དེ་ནས་འགམ་མེད་ན་འགམ། སྣ་ལ་འཐེན་ནས་ན་འཐེན། འོ་ད་དེ་འདྲ་ཐམས་ཅད་ཞིག་གི་རེད་གསུངས་པ་རེད། དེ་བཞིན་དུ་ཕུ་མདའ་མདའ་ཤོད་ཀྱིས་ནི་གཏམ་འབྲེལ་བ་མེད་པའི་གི་ངང་ཆ་མང་པོ་གི་གཏད་སྒོ་ཕྱེ་ནས་མི་དགེ་བཅུ་ཐམས་ཅད་འཛབ་བཟླས་བརྗོད་ཀྱི་དམིགས་པ་སྤྱན་རས་སྒང་བརྒྱུད་དུ་ཕར་བརྗེད། ཚེ་འདས་ཤི་བོ་ལ་སོགས་པ་ཐམས་ཅད་ཕར་བརྗེད། གཞན་ཕན་བྱམས་སྙིང་རྗེ་ཐམས་ཅད་ཕར་བཞག་ནས་དེ་མི་དགེ་བཅུ་གི་གཏད་སྒོ་ཕྱེ་ནས་དེ་བསྡད་ཀྱི་རེད་གསུངས་རེད། འཕྲེང་མ་སྟོང་སྒྲོང་རྒྱུ་ནག་མདའ་དར་ཞེས་པ་ནི་འཕྲེང་མ་ནི་གཡག་རྒྱུ་ཚ་རེད། དེ་ནི་འགྲེང་ཤ་ཤ་རེད། ཁ་ཤས་མི་དགེ་བཅུ་མཚམས་མེད་ལྔ་གི་ལོང་གཏམ་རྐྱང་རྐྱང་རེད། དེ་མེད་ཀྱི་འཕྲེང་མ་སྒྲོང་དགའ་གི་ཡོད་རེད། མ་གཞི་ནས་བྱིས་པ་དུས་འདི་བྱིས་པའི་དུས་འདི་གསུངས་རེད། ཕྱིར་འཕྲད་ཙ་ན་གནམ་ལ་ཅིག་ལྟ་སོང་དུས་ད་ཕྱི་རོ་ཙམ་དེ་རེད་ཡོང་དུས་གནམ་ལ་ཉི་མ་ལྟ། ད་ཚེ་སྔ་མའི་བླ་རྒན་ཐམས་ཅད་སྐད་ཆ་རེད་གོ། དེ་རིང་ཁ་སང་ལ་ལག་སྐེ་ལ་མ་ལྟ་ཆུ་ཚོད་ལྟ་ཆོག་གི་རོ། ཚེ་སྔ་མའི་བླ་རྒན་ཐམས་ཅད་ལག་སྐེ་ལ་ཆུ་ཚོད་ཡོད་མ་རེད། དེ་མེད་དུས་ནང་གི་ནང་ལ་ཡར་ཅིག་ལྟ་ཉི་མ་ག་ཚོད་སླེབས་གི་ལྟ། ད་ཉི་མ་ར་མ་ཕྱི་རོ་ལ་ལ་འགྲོ་བྱེད་གི་འདུག་བསམ་བསམ་རེད། དེ་ནས་ང་གཉིས་པའི་མཚམས་ནས་ཕར་རྒྱག་སྤུ་པའི་བདུད་པའི་འབའ་རྫ་སྤུ་པའི་བདུད་པའི་ཨ་ལོ་ཀེ་སི་མཆོད་པ་ཞིག་མཆོད་རོགས་ཀྱི་གདོང་བ་བ་བུ་བུར་གྱི་སྤུར། དེ་ནས་བསྔོ་བ་སྨོན་ལམ་ཆོས་ལ་ཐོ་བ་ཤོག་བསྔོ་བ་ཤོག་ཟེར་ཁང་ཞིག་ནས་ཁ་ཡག་ལུང་པ་ཁོང་སྒྲུང་དེ་བོད་འགྲོ་དགོས་རེད། ཅི་ཁུ་རྒྱུ་ཅི་རག་བྱུང་། ཟེར་ཞིག་ནི་རོལ་མོ་འོ་ཆུང་ཟེར་གཏོང་བ་ནི་ཁྱོད་ཀྱི་གཟུགས་བརྙན་ལས་ཀྱང་ཡང་སྙིང་ཐ་ཆད་པ་ཡིན་པས་ན་དེ་ལྟ་བུ་ལས་ནི་དེ་ནི་བསམ་པ་རྣམ་པར་དག་པའི་སྒོ་ནས་སོང་རེད། དེ་ལྟ་བུ་གི་ད་ཆོ་ག་ལུང་བསྟན་དུ་གསལ་འདུག་རྒྱུ་ཅི་མི་དགེ་ཀྱང་མཚམས་མེད་ལྔ་དུ་གསལ་བཞོ་བྱེད་དགོས་པ། དཔེར་ན་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་བདུད་རྩི་སྨན་ཡིན་ན་ཡང་དུག་ཏུ་འདྲེས་ཚར་རྒྱུ་ཅན་དེ་གིས་དེ་ནི་སྨན་གོ་མི་ཆོད་པ་དཔེ་དེ་ལྟ་བུ་ཅན་གྱི་དམ་པའི་ཆོས་ཡིན་ན་ཡང་དེ་ནི་ཉོན་མོངས་དུག་ལྔ་དུ་བསྲེས་ཚར་རྒྱུ་ཅན་དེ་སྡིག་ཏུ་འདྲེས་ཟིན་པའི་གི་ཆོས་དེ་གི་ཆོས་གོ་མི་ཆོད་པ་ཡིན་དུས་ཙང་ནས། དེ་འདྲའི་གི་རྒྱལ་པོ་ཅིག་བྱེད་ཀྱི་ཡིན་ཟེར་ནས་ཡ་གི་ཅིག་མཆོད་པ་ལ་སོགས་པ་བཞེས་བཤམས་འགྲོ་སོང་གཏོང་རྒྱུ་རྫས་མང་པོ་ཅིག་གི་བེད་སྤྱོད་གཏོང་རྒྱུ་ཐམས་ཅད་ཕར་བཞག་ནས། དེ་ལས་ཀྱང་བསམ་པ་རྣམ་པར་དག་པ་ཅན་གྱི་མ་ཎི་ཁྲི་སྐོར་ཅིག་གཏོང་ཤག་ཚར་གཅིག་མ་གཏོགས་དེ་རིང་འདོན་མ་ཐུབ་མ་ཤེས་སུ་ཚར་གཅིག་མ་གཏོང་རྒྱུ་མེད་ན་ཡང་། ཤི་བོ་དེ་གི་ཆེད་དུ་ཡིན་ན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་པ་ཅན་གྱི་ཁོ་ཤི་བོ་ཆགས་པ་ག་ཤེད་འགག་ལ་ཐུག་པའི་དུས་ཚོད་དེ་ཤར་ཚར། སྙིང་རྗེ་ཁོ་ལ་ཕན་མཁན་བྱམས་མཁན་གྱུར་པའི་བཟའ་ཚེ་རོགས་དཔང་བུ་རྒྱུ་གཉེན་ཉེ་འབྲེལ་བསགས་པའི་རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་ཐོབ་གོ་ས་ལ་སོགས་པ་ཐམས་ཅད་ཡོད་རེད་དེ་ཡོད་པ་ཐམས་ཅད་ཤོར་དུས་ཡང་ཁ་དང་སྐུད་པ་ཙམ་ཡང་ཁྱེར་ལོང་མེད་པར་ད་མ་གི་ཕྱི་མ་བར་དོ་ཡུལ་ལ་སླེབས་ཚར་བ་ཅན་སླེབས་ཚར་བའི་དུས་ཚོད་དེ་ལ་ནི་དཀར་པོ་དགེ་བའི་ཆོས་ཀྱི་ཁོ་ལ་ཡོད་ན་ནི་ཕན་མཁན་དེ་ཁོ་ན། ནག་པོ་སྡིག་པའི་ཆོས་ཀྱི་ཡོད་ན་སྡིག་པའི་གི་ལས་ཀྱི་ཡོད་ན་ཁོ་ལ་གནོད་མཁན་ནི་དེ་ཁོ་ན་མ་གཏོགས་ཕན་གནོད་ཐམས་ཅད་དང་བྲལ་ཚར་བའི་དུས་ཀྱི་རེད། དེ་ད་ཁོ་ལ་ད་ཕན་གྱི་སྤྱོད་པའི་དམ་པའི་ཆོས་ནི་ང་རང་ཚོ་གི་ཚེ་དེ་ལ་ཅི་མི་དེ་གི་ཅི་བྱེད་མཁན་ཅིག་གི་མི་ཡིན་ཤེས་ཤེས་པ་ཅིག་རེད། ཤ་ཚ་ཁོ་ལ་མ་འདང་པའི་གི་དཀའ་ངལ་དང་། དེ་འདྲའི་ཅིག་གི་དཀའ་ངལ་འཕྲད་བསྡད་ཡོད་པ་ཡིན་དུས་ངས་ཅིག་མ་ཎི་ཚར་རེ་ཙམ་དུ་གཏོང་ཤག་ཚར་རེ་འདོན་པ་འདི་ཁོ་ལ་ད་རེས་ང་གསོན་པོ་ཅན་གྱི་རེད། ཁོ་ཤི་བོ་གི་འཕྲང་ལ་བྲོས་པ་བར་དོའི་འཕྲང་ལ་ཐུག་བསྡད་པ་ཅན་གྱི་དཀའ་ཚེགས་འགག་ལ་ཐུག་པའི་དུས་ཚོད་དེ་ཡིན་དུས། སྐབས་འདི་ལ་ངས་ཕན་བདེ་ཐོབ་པ་བྱུང་ན་ཅི་མ་རུང་བསམ་པ་ལྟ་བུ་གཞན་ཕན་སྙིང་རྗེ་ཆེན་པོ་ཅིག་གི་ཀུན་ནས་བསླངས་ནས། དེ་ནས་ཅིག་གཏོང་ཤག་ཚར་རེ་ཙམ་དུ་བཟང་སྤྱོད་ཚར་རེ་ཙམ་དུ་བསྟེན་བཞག་པ་ཡིན་ན་ད་བ་བར་བུ་བུ་མང་པོ་ཅིག་ཡིན་ན་གདན་འདྲེན་ཞུས་བསྡད་པ་ལས་དེ་དོན་གྱི་ཐོག་ནས་ད་ཚེ་འདས་དེ་ལ་ཕན་གྱི་ཐོགས་རྒྱུ་ཡོད་ན་དེ་ཐོགས་ཆེ་གི་རེད་གསུངས་པ་དེ་དགའ་ཆེ་གི་རེད་གསུངས་རེད། དེ་དགའ་ངེས་སོ་གསུངས་རེད། དེ་ལྟར་མ་དག་པའི་གི་བཟླས་བརྗོད་དང་ནི་ཆོ་གའི་གཟུགས་བརྙན་ལ་ནི་བརྟེན་ནས་ནི་གཤིན་པོ་དེ་ནི་ངན་སོང་དུ་ནི་དེ་ནི་འཕེལ་བ་བླ་མཆོད་དེ་ནི་གསུངས་ཏེ། ད་དེ་ལྟ་བུའི་གི་སྔགས་ཏིང་ངེ་འཛིན་ལ་སོགས་པའི་གི་སྒོམ་པ་དེ་བྱེད་རྫོགས་ནི་གང་ཡང་མེད། ཚིག་གི་བཟླས་བརྗོད་དེ་ཡང་ཆོ་ག་ལྷག་ཆད་ལྷག་མེད་པའི་གི་འདོན་ཤེས་མཁན་ཡང་དཀའ་མོ། འདོན་ཁག་ཤེས་མཁན་དཔེ་མང་པོ་རེད། ད་བླ་མ་གྲྭ་པ་ཡིན་སེམས་ཐམས་ཅད་ད་ངོ་མ་ཅི་ནི་ཡི་གེ་འདོན་དུ་ཡོད་མ་མཉམ་འདོན་བྱེད་འོང་གྱི་ན། ཆོ་ག་ཚར་རེ་འདོན་ཤེས་མི་ཅིག་དང་སྒྲུབ་ཐབས་ཚར་རེ་དག་པ་འདོན་ཤེས་མི་ཅིག་བཟང་སྤྱོད་ཚར་རེ་དག་པ་འདོན་ཤེས་མི་དཔེ་མ་སྲིད་ཉུང་ཉུང་རེད། འོ་དེ་ལྟ་བུ་ཅན་གྱི་རེད། གལ་ཏེ་ཤེས་མཁན་ཅིག་ན་འདོན་རོགས་བྱེད་གི་མ་རེད། སྦྱིན་བདག་ཚང་གི་ཇ་འདྲ་བླུག་མཁན་ཅིག་དང་གཅིག་གི་ནང་ལ་ཅིག་འཛུལ་སླེབས་སོང་ན་འདོན་ཁང་བྱེད་གི་རེད། ལམ་སང་སྐད་ཀྱི་སྐད་ལ་བདག་བྱས་ནས་སླེབས་སོང་སླེབས་སོང་མདོག་མདོག་བྱས་ནས་རེད་བ།